རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དེ་ལ་ཀློག་དགོས་རེད། ཁོ་གཅིག་དེ་ལ་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་གཅིག་དེ་ལ་འབྲས་བུ་རྡོ་རྗེ་ཐེག་པ་ཟེར་ནས་མིང་བཏགས་པ་རེད། དེ་འདྲ་ཡིན་ཙང་ནི། རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་ལྟ་བུ་དེ་འབྲས་བུ་རྡོ་རྗེ་ཐེག་པ་ལ་ལྟོས་པའི་ཐུན་མོང་གི་ལམ་དེ་ཆགས་བསྡད་ཡོད་རེད་བ། ལམ་མཆོག་གཉིས་ཀར་དགོས་པའི་ཐུན་མོང་ལམ་ཟེར། ད་ཐུན་མོང་བའི་ལམ་གྱི་རྒྱུད་སྦྱོང་ཚར་དུས་སྐབས་ལ་དེ་ནི། རྒྱུད་སྡེ་བཞི་ག་འདྲའི་འདྲ་བོ་ཅིག་ལ་ཞུགས་པ་ཡིན་ན་ཡང་སོ་སོ་གི་དང་པོ། ག་རེ་ཟེར་དགོས་རེད། ད་དབང་ཞུས། རེད་བ། དབང་ཞུས། ད་དབང་ཞུས་ཚར་བའི་རྗེས་ལ་དེ་ནི་དབང་དུས་སུ་ཁས་བླངས་པའི་དམ་ཚིག་དང་། ད་དཔེར་ན་རྣལ་འབྱོར་རྒྱུད་དུ་བླ་མེད་འདྲ་བོ་ཡིན་གཅིག་ཡིན་ན་སྔགས་ཀྱི་སྡོམ་པ་ཞུ་འཛིན་ཡས་ཡོད་རེད། སྔགས་སྡོམ་འཛིན་ཡས་ཡོད་རེད། དེ་ཚོ་གི་དམ་ཚིག་དང་སྡོམ་པ་དེ་ཚུལ་བཞིན་སྲུང་། ཨ་ནི་རྒྱུད་སྡེ་སོ་སོའི་གི་ད་རེད་བ། རྒྱུད་སྡེ་སོ་སོའི་གི་དཔེར་ན་ཆ་བཞག་ན་ད། བླ་མེད་འདྲ་བོ་བྱས་ན་ཟབ་ལམ་རིམ་པ་གཉིས་རིམ་གྱིས་བློ་སྦྱོང་། རྒྱུད་སྡེ་འོག་མ་འདྲ་བོ་དེ་འདྲ་ཡིན་ན་ཡང་ད་ཅིག་ཚད་ཀྱི་ཚད་མེད་ཀྱི་རྣལ་འབྱོར་ལ་སོགས་པ་དེ་འདྲའི་རིམ་གྱིས་བློ་སྦྱོང་སྟེ་དེ་ནི་སོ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 ར་འབྲེལ་ས་གི་ད་མཐའ་འབྲས་བུ་དེ་ལ་ཡར་ཞུགས་དགོས་རེད་ཟེར་དེ་འདྲ་འདྲ་བོ་ཞིག་ཟེར་ད། ཇི་བཞིན་བྱས་ནས་མཁས་པའི་དེད་དཔོན་གྱིས་ཟེར། མགོན་ལ་བརྟེན་ནས། ཇི་བཞིན་བྱས་ནས་མཁས་པའི་དེད་དཔོན་གྱི་མགོན་ཟེར་དུས་སྐབས་ལ། ག་རེ་ཟེར། སྔགས་ཀྱི་སྡོམ་པ་མ། ཞི་ལྷག་གི་བརྒྱུད་པ་མ་ཉམས་པ། རྒྱུད་སྡེ་སོ་སོའི་ཚིག་དོན་བཀྲལ་བ་ལ་མཁས་པ། དེ་འདྲ་གསུངས་འདུག་ཨ། དེ་འདྲའི་གི་དེ་ནི་དགེ་བའི་བཤེས་གཉེན་མཚན་ཉིད་ལྡན་པ། རྒྱུད་སྡེ་ནས་བཤད་པའི་དགེ་བའི་བཤེས་གཉེན་མཚན་ཉིད་ལྡན་པ་ཅིག་བསྟེན་ནས། ཨ་ནི། རྒྱུད་སྡེ་རྒྱ་མཚོ་ཆེ་ཟེར་དུས་སྐབས་ལ་ད་རྒྱུད་སྡེ་བཞི་གང་ལ་ཞུགས་པ་ཡིན་ན་རྒྱུད་སྡེ་རྒྱ་མཚོ་ཆེ། ཞུགས་ནས་ཡོངས་རྫོགས་མན་ངག་བསྟན་པ་དེས། ཨ་ནི་དལ་འབྱོར་ཐོབ་པ་དེ་དང་ལྡན་པར་གྱིས་ཟེར། ད་ཐ་མ་དེ་འདྲའི་རབ་བྱེད་མ་གཏོགས་ཡོད་མ་རེད། ཇོ་བོ་རྗེ་གི་བྱང་ཆུབ་ལམ་སྒྲོན་གྱི་ནང་ལ་ཡང་ཐ་མ་ཐ་མ་དེ་ལ་དེ་ནས་ཚིགས་བཅད་ཤོ་ལོ་ཀ་གཅིག་གཉིས་ཟེར་གྱི་ནང་ལ་དེ་ནས་སྔགས་སྐོར་འདུག་བ། རྒྱུད་སྡེ་བཞི་དང་དབང་ཐོབ་དགོས་ཡ་འདྲ་བོ་དེ་འདྲའི་སྐོར་དེ་བསྡུས་བསྡུས་གསུངས་འདུག་བ། ད་རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་མོ་ནང་ལ་ཡང་དེ་འདྲ་ཅིག་མ་གཏོགས་ཡོད་མ་རེད། ཞུགས་ནས་ཡོངས་རྫོགས་མན་ངག་བསྟན་པ་དེས། དལ་འབྱོར་ཐོབ་པ་དེ་དང་ལྡན་པར་གྱིས། རྣལ་འབྱོར་ངེས་ཀྱང་ཉམས་ལེན་དེ་ལྟར་གྱིས། ཐར་འདོད་ཀྱི་དེ་བཞིན་སྐྱོང་འཚལ་ལོ། ཡ་ད་དེ་ཕལ་ཆེར་འགྲིག་ས་རེད། ད་དེ་ཡན་ཆད་དེ་དེ་ནས་ཁ་སང་ང་ཚོ་ས་བཅད་གསུམ་ཕྱེ་ཡོད་པ། ཐོག་མ་དགེ་བ་ཀླད་ཀྱི་དེ་དང་བར་དུ་དགེ་བ་གཞུང་གི་དེ། ཐ་མ་དགེ་བ་མཇུག་གི་དེ་གསུམ་ཡོད་པའི་ནང་ནས་ད་བར་དུ་དགེ་བ་གཞུང་གི་དེ་ཆགས་བསྡད་ཡོད་རེད། ད་ཐ་མ་དགེ་བ་མཇུག་གི་དེ་དེ་འདི་ཡིན་ས་རེད། རང་གི་ཡིད་ལ་གོམས་པར་བྱ་ཕྱིར་དང་། སྐལ་བཟང་གཞན་ལའང་ཕན་པར་བྱ་བའི་ཕྱིར། རྒྱལ་བ་དགྱེས་པའི་ལམ་ལ། རྒྱལ་བ་དགྱེས་པའི་ཡོངས་སུ་རྫོགས་པའི་ལམ། གང་ལས་ངག་གིས་བཤད་པའི་དགེ་བ་དེས་ཟེར་དུས་སྐབས་ལ་ད་རྗེ་ཙོང་ཁ་པ་ཆེན་པོས་ད་རེས་ལམ་རིམ་བསྡུས་དོན་འདི་ལྟ་བུ་ཅིག་འདི་ལྟ་བུ་ཅིག་བྲི་དགོས་ཡ་དེས། ཨ་ནི། དགོས་པ་གཅིག་དེ། རང་ཉིད་པའི་ག་རེ་ཟེར་རེད། ཆོས་འདི་ལྟ་བུ་ལ་གོམས་པར་བྱ་བའི་ཕྱིར་དང་། རེད་བ། ཡང་རང་དང་སྐལ་བ་མཉམ་པའི་གང་ཟག་གཞན་ལ་ཡང་ཕན་འདོགས་པར་བྱ་བའི་ཕྱིར་དུ། དེ་ནི་ཁོ་ག་རེ་ཟེར་རེད། རྒྱལ་བ་དགྱེས་པའི་ཡོངས་སུ་རྫོགས་པའི་ལམ་ཟེར་དུས་སྐབས་ལ་ད། ང་ཚོ་ལམ་རིམ་བསྡུས་དོན་ཡིན་ན་འདི་ལམ་རིམ་ཆེ་འབྲིང་ཆུང་གསུམ་གྱི་དེ་ནི། ནང་ལ་མགོ་བཤེས་གཉེན་བསྟེན་ཚུལ་ནས་ད་མཇུག་ག་རེ་ཟེར་རེད་ད། ཅིག་འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་མ་ཐོབ་ཀྱི་བར་དུ་ལམ་གྱི་རིམ་པ་ཡོངས་སུ་རྫོགས་པ་དེ་གོ་རིམ་མ་ནོར་བ། གོ་རིམ་མ་འགྲིག་པ། གོ་རིམ་མ་ནོར་བ། ཕན་ཚུན་མ་འགྲིག་པ། པའི་ག་རེ་ཟེར། དཀྲུག་མི་དགོས་པ་བྱས་ནས་ཁོ་དང་པོ་དང་པོ་ཉམས་སུ་ལེན། གཉིས་པ་གཉིས་པ་ཉམས་སུ་ལེན་བྱུང་བའི་དེ་འདྲའི་ཅིག་གོ་རིམ་ཡག་པོ་ཅིག་བསྒྲིགས་བཞག་ཡོད་རེད་བ། དེ་འདྲ་ཡིན་ཙང་རྒྱལ་བ་དགྱེས་པའི་ཡོངས་སུ་རྫོགས་པའི་ལམ། གང་ལས་ངག་གིས་བཤད་པའི་དགེ་བ་དེས་ཟེར། ད་འདི་ནང་ལ་གང་ལས་ངག་གིས་བཤད་པའི་དགེ་བ་དེས། འགྲོ་བ་ཀུན་གྱི་རྣམ་དག་ལམ་བཟང་དང་། འབྲལ་མེད་ཇི་བཞིན་བྱས་ནས་སྨོན་ལམ་འདེབས་ཟེར། ད་ཅིག་རེད་བ། འགྲོ་བ་ཐམས་ཅད་ལམ་བཟང་པོ་འདི་ལྟ་བུ་ཅིག་ཏུ་འཕྲད་པ་དང་འཕྲད་སོང་ནས་ད་མི་འབྲལ་བའི་དེ་ནི་རྗེ་ཙོང་ཁ་པ་ཆེན་པོས་ཐུགས་སྨོན་གནང་གི་ཡིན་ཟེར་དེ་གསུངས་ཡིན་ས་རེད། འབྲལ་མེད་ཇི་བཞིན་བྱས་ནས་སྨོན་ལམ་འདེབས་ཟེར་བ། རྣལ་འབྱོར་ངེས་ཀྱང་ཉམས་ལེན་དེ་ལྟར་གྱིས། ཐར་འདོད་ཀྱི་དེ་བཞིན་སྐྱོང་འཚལ་ལོ། ད་འདི་མཇུག་གི་དེ་ནི་ང་ཚོ་ཐ་མ་དགེ་བ་མཇུག་གི་དེ་ཡང་ཆགས་བསྡད་ཡོད་རེད། ད་ང་ཚོ་ག་རེ་ཟེར་རེད། དགེ་སྦྱོར་ག་འདྲ་ཅིག་བྱས་པ་ཡིན་ན་ཐ་མ་བསྔོ་བ་དང་སྨོན་ལམ་དགོས་རེད་བ། ད་འདི་བསྔོ་བ་དང་སྨོན་ལམ་གཉིས་ཀྱི་ཚགས་དེ་འདི་སྐོར་བྱེད་དགོས་རེད། འདི་སྐོར་བྱེད་དགོས་རེད། འགྲོ་བ་ཀུན་གྱི་རྣམ་དག་ལམ་བཟང་དང་། འབྲལ་མེད་ཇི་བཞིན་བྱས་ནས་སྨོན་ལམ་འདེབས་ཟེར་དུས་སྐབས་དེ་བསྔོ་བ་དང་སྨོན་ལམ་གཉིས་ཀྱི་སྐོར་དེ་བྱེད་དུས། རྣལ་འབྱོར་ངེས་ཀྱང་སྨོན་ལམ་དེ་ལྟར་བཏབ་ཟེར་འདུག་ཐར་འདོད་ཀྱི་དེ་བཞིན་སྐྱོང་འཚལ་ལོ། ཡ་ད་འགྲིག་སོང་། ཞེས་བྱང་ཆུབ་ལམ་གྱི་རིམ་པའི་ཉམས་ལེན་མདོར་བསྡུས་ཏེ་ཟེར། རྗེས་འཇུག་ཏུ་བཤད་པ་འདི་ནི་མང་དུ་ཐོས་པ། དགེ་ལུགས་སྤོང་བ་པ་བློ་བཟང་གྲགས་པའི་དཔལ་གྱིས་འབྲུག་རི་བོ་ཆེ་དགའ་ལྡན་བླ་མ་བརྒྱུད་པའི་གླིང་དུ་སྦྱར་བའོ་ཟེར། ད་དགའ་ལྡན་ལ་མཛད་པ་རེད་དེ་འདི། ཡ་ད་དེ་གི་ཡན་ཆད་དེ། ང་ཚོ་ལམ་རིམ་བསྡུས་དོན་གྱི་ད་ག་རེ་ཟེར་དགོས་རེད། ང་ཚོ་ཁྲིད་བསྡུས་བསྡུས་ཅིག་བྱས། ད་འདི་གཙོ་བོ་དེ་ངས། ད་འདི་མན་ཆད་ལྷག་མཐོང་མན་ཆད་དང་ང་ཚོ་བསམ་གཏན་མན་ཆད་དེ་ཚོ་ཞེ་དྲག་ལྗིད་པོ་ཅིག་བྱུང་མ་སོང་། ང་རང་སེམས་ལ་ཡིད་ཚིམ་པ་ནང་བཞིན་བྱས། ཡིན་ནའི་ད་ངས་འདི་ཁྲིད་དགོས་ཡ་གི་དམིགས་ཡུལ་འདྲ་བོ་དེ་གཙོ་བོ་དེ་ག་རེ་ཡིན་ཟེར་ན། བྱས་ཙང་ལམ་རིམ་བསྡུས་དོན་དེ་དང་རྗེ་ཙོང་ཁ་པ་ཆེན་པོའི་བྱང་ཆུབ་ལམ་རིམ་ཆེན་མོ་གཉིས་པོ་དེ་ཕར་ཚུར་ཏག་ཏག་ཚིག་རེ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 ་བཞིན་དུ་ཕར་ཚུར་ཁོག་བསྒྲིགས་ནས་རྒྱག་རྒྱུ་འདུག་བཟོ་བཟོ་འདྲ་བོ་གཅིག་དང་། དེ་འདྲའི་གཅིག་གི་གོ་བ་འདྲ་བོ་གཅིག་ད་ཁྱོད་རང་ཚོ་སེམས་ལ་འཆར་ཡག་གི་ཆེད་དུ་ཡིན། དེ་ཡིན་དུས་ཙང་ནས་ཁ་སང་ང་ཚོ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་རིམ་ཡན་ཆད་དེ། ང་ཚོ་པའི་ཚིག་རེ་རེ་རེ་རྒྱག་ནས་བརྗེ་པོ་ཞུ་དགོས་ཀྱི་བཟོ་རེད་བ། དེ་འདྲ་ཡིན་དུས་སྐབས་ད་དེ་རིང་ཡིན་གཅིག་མིན་གཅིག་ཚར་དགོས་རེད། དེ་ཡིན་དུས་སྐབས་ལ་གསུང་དེབ་མན་ཆད་དེ་ད་བརྗེ་པོ་དེ་ཚོ་བྱུང་མ་སོང་། དེ་ཡིན་ན་ཡང་ད་ལུང་གི་ཁོག་དེ་ཏག་ཏག་འགྲིག་བསྡད་ཡོད་རེད། གཅིག་དེ་རེད། གཉིས་པ་དེ་ལ་ང་ཚོ་ད་ཕར་ཕྱིན་ནང་ལ་ང་ཚོ་ཅིག་གསུང་ཚུལ་དང་། མང་ཆེ་བ་ད་དབུ་མ་ལྟ་ཚར་མིན་དང་། རྗེས་མ་ལྟ་བར་འགྱུར་བ་དེ་འདྲ་ཡིན་དུས་ཙང་ནི། ང་འདི་ཚོ་ཏོག་ཙམ་ཅིག་གོ། དོན་དག་དཀའ་ལས་ཁག་པོ་རེད། དེ་ཡིན་ན་ཡང་ཅིག་གོ་བ་ལ་ཐོག་ལ་དེ་ཚོ་དཀའ་ངལ་འདྲ་བོ་ཡོང་གི་མ་རེད་གསུང་གི་འདུག་བ། འོ་ད་དེ་འདྲ་ཅིག་ཞུ་གི་ཡིན། དེ་གཅིག་བྱས། ཐ་མ་ཞུ་ཡ་དེ་གཅིག་བྱས། ཨ་ནི། ཁོ་ཚོ་ཁ་སང་ཁ་ཤས་ཀྱིས། དེ་ཡོན་ཆོག་ཅིག་ལུང་འདྲ་བོ་ཅིག་ད་ང་ཚོ་འགྲེལ་བཤད་འགྲོ་ཚར་བ། སྤྱིར་བཏང་འདི་ཡི་མ། དེ་གར་སོགས་པའི་ཁྲིད་གནང་དུས་ཙམ་ནས་ཡང་ཁོ་ཕྱག་སྲོལ་གཉིས་ཡོད་རེད། དང་པོ་ལུང་དེ་གནང་དེ་ནི། བཤད་ལུང་གནང་ཡང་གི་དེ་ཕྱག་སྲོལ་དེ་འདུག་བ། དེ་ཡིན་དུས་ཙམ་ད་ང་ཚོ་དེ་མ་ཅིག་ཀློག་ན་འགྲིག་འདུག་དེ་པ་ས་ལ་སླེབས་བསྡད་པ་དེ་འདྲ་འདུག་ཆེད་ཡོང་ངེས་ཡིན་ན། ལོ་རེའི་ཉམས་མགུར་ཞེས་བྱ་བ་བཞུགས་སོ། ཕུན་ཚོགས་དགེ་ལེགས་ཞི་བའི་གྲུབ་པའི་མཐའ་ཡས་འགྲོ་བའི་རེ་བ་སྐོང་ཡིན་ཟེར། མ་ལུས་ཤེས་བྱ་ཇི་བཞིན་བཟོད་པའི་དུལ་བའི་ཞལ་བཟོད་དང་ལུང་ལུང་བདག་མེད་བསྟན་པ་དེ་ཡི་སྲིད་ཞུ་རྒྱལ་བའི་མཛད་པ་ཀུན་གྱི་ཕུ་ནུ་ལས། གྲོགས་མེད་ཀུན་ཏུ་སྤྲོས་པའི་ནོར་བུ་མ་ཕམ་འཇམ་པའི་དབྱངས་ལ་ཕུལ་ལོ། ཤིན་ཏུ་དཔའ་བོ་དཀའ་བ་སྤྱོད་ཡུལ་གྱི་ནོར་བུ་ནི། ཀླུ་སྒྲུབ་ཐོགས་མེད་ཅེས་ན་ས་ས་ན་ཡོངས་སུ་གྲགས་པའི་ཞལ་ལ་བདག་ཤ་ཕྱི་ཟླ་ཕྱི་མ་ཉིད་ནས་ལས་ཀྱི་བའི་ཟག་མེད་ཟླ་བ་རྒྱ་ཆེ་ཞིག་མ་ནོར་སྡོམ་པའི་མཛད་བཟང་མ་སྨད་མཛད་ལ་འདུད་ཟེར་དེ་ཡན་ཆད་དེ་དེ་རེད་ད། ལོ་རེ་ཕྱི་མའི་ཡིག་དེ་ནི་འཆད་བྱེད་དག་རང་རང་རྒྱུད་སུ་ལ་ཁུ་ལ་ལྟ་ཡིན་མིན་སྐལ་བཟང་ཐར་པ་སྒྲུབ་པའི་འཇུག་ངོགས་ལས་བརྩེ་བའི་ཞུགས་པའི་ཐ་སྙད་མཛད་པ་ཡིན། གསང་མཚན་བཤེས་གཉེན་ནོར་ལ་གུས་ཕྱག་མཛོད་ལུགས་མཁས་པ་ཡོངས་ཀྱི་གཙུག་གི་རྒྱན་ཟེར་དེ་དུས་འོག་རེད། རྗེ་རིན་པོ་ཆེ་གི་ལོ་རེ་ཆེན་མོ་གི་ཐ་མ་དགེ་བ་ནང་ཡོད་ཐལ་མ། མཛོད་ལུགས་མཁས་པ་ཡོངས་ཀྱི་གཙུག་གི་རྒྱན་སྙན་པའི་བ་དན་འགྲོ་ལ་ལྷུང་མེད་པ་ཀླུ་སྒྲུབ་ཐོགས་མེད་ཉིད་ནས་རང་བཞིན་ལས་ཀྱི་བྱང་ཆུབ་ལམ་གྱི་རིམ་པ་ལ་སྐྱེ་དགུ་འདི་ལྡན་མ་ལུས་ཀུན་མེད་ན་བདག་མ་རང་ཆེ་དབང་གི་རྒྱལ་པོ་ཡི་བཞུགས་སུ་སྟོང་གི་ཆེ་དབང་འདུས་པའི་དཔལ་ལྡན་ལེགས་པར་བཤད་པའི་རྒྱ་མཚོ་ཡི། བསྟན་པ་ཐུགས་རྗེས་འགལ་མེད་རྟོགས་པ་དང་། སུ་ལ་མ་ལུས་སྟོན་པར་བྱ་བ་དང་། རྒྱལ་བའི་དགོངས་པ་དེ་ལ་ངེས་པ་དང་། ཉེས་བཤད་ཆེན་པོའི་ཡོངས་སུ་ལ་བཞུགས། དེ་ཕྱིར་རྒྱལ་བ་མཁས་པའི་སྤྱི་བོ་ན། བཀའ་དྲིན་ཐུབ་པའི་བསྟན་པའི་སྟོན་པ་ཡིན། སུ་ལ་ཀུན་གྱི། བཀའ་དྲིན་ཐུབ་པའི་བསྟན་པའི་སྟོན་པ་ཡིན། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཡི། ཡུལ་ལ་མི་འགྲོ་རྒྱུ་དུ་སུ་ཡོད། སུ་ལ་ཀུན་གྱི་ཉི་མ་དང་དབང་ཚང་རིན་ཐང་། དོན་ཆེན་གཅིག་ཏུ་བསྡུས་པའི་དཔལ་ཡོན་ཚོགས་ལ་ཤེས་བསྡུས་པ་ངེས་པའི་དེ་དུས་དེ་ནས་འདི་ཕྱི་ལེན་ཚོགས་ཤིང་། རྟེན་འབྲེལ་ལེགས་པར་འགྲུབ་པའི་རྩ་བ་རུ། བདེ་གཤེགས་སྙིང་དང་མི་འགལ་བ་ཡིན། གསུང་དུ་བཞུགས་པ་ཙི་ཙི་དེ་མ་རང་ཐུགས་ནས་གསུང་དུ་བཞུགས་མི་མི་འདུག་བ་བཀའ་ཆད་སྤྲུལ་པའི་སྤྱི་མིན། རྣལ་འབྱོར་ངེས་ཀྱི་མྱོང་ལས་དེ་དག་ཡང་དག་འདི་ཞུ་དེ་ཞུ་ནོ་རུ། དལ་བའི་རྟེན་དང་ཡིད་བཞིན་ནོར་ལས་རང་སྣང་ཡོད་པ་ད་རེས་ཚོན་གྱི་ཡོད་ནི་གང་ཅི་ལ་ནོར་ཧེ་རུ་རུ་ན་ཚུན་ཚོད་ནས་འབུལ་བ་ཞིག་ཚུན་དུ་སོང་ནས་འཇིག་རྟེན་བྱ་བ་བ་བྱ་བ་ཀུན་ཏུ། ཉི་ཚེ་ཀུན་ཏུ་སྙིང་པོ་ལེན་པ་རྣལ་འབྱོར་ངེས་ཀྱི་མྱོང་ལས་དེ་དག་ཡང་དག་འདི་ཞུ་དེ་ཞུ་ནོ་རུ། ཤི་ནས་ངན་འགྲོར་མི་སྐྱེ་དེ་མི་ཡོད་དེ་ཡིན་ཞུ་ཡོད་ཀུན་ཏུ་སོང་དེ་བྱང་བའི་ཀུན་ཏུ་དེ་མ་འོ་དེ་ཡ་ལ་དེ་ཉི་མ་མ། དེ་ཡང་དཀར་ནག་ལ་འཇུ་ལས་སོང་ནས་ལུགས་སུ་སྐྱེ་བ་རིམ་སོང་ནས་མི་ཡོད་དོ་ཡང་དང་ཡང་དུ་ཞུ་ན་ལོ་ཕྱུགས་འབྲེལ་བ་མཚན་ཉིད་མཚུངས་མེད་དེ་མ་རྙེད་པ་དང་ས་གཞན་མ་གོ་བས་དེ་མ་བཟུང་མེད་པའི་སྐྱེ་ལོ་ལ་གོ་ས་དེ་དུས་དྲི་མེད་པ་བ། ལྷག་པར་ལས་སྒྲིབ་སྦྱོང་བ་ནི་འཆི་བའི་སྦྱིན་དུ་སྟོབས་ཀྱིས་ཚང་བ་དེ་མ་རེད་ན་འབྱུང་ངེས་འབྱུང་ངེས་ལ་དེ་ལྟར་ཡོད་ད་ནི་ཞུ་དེ་ཞུ་ལོ་དུས་དེ་ཉེས་དམིགས་སོགས་ལ་མ་མེད་ན་ཐར་པ་དེ་དེ་བརྗོད་མི་ཤེས་ཤིང་ཀུན་འབྱུང་འཁོར་བའི་འགྱུར་བ་མ་སོགས་ན་གུས་རྩ་བ་ཅན་ཙམ་མི་ཤེས་པའི་སུ་ལས་མངོན་གྱུར་ཞུ་ཡོད་དེ་མ་འཁོར་བ་ཀུན་གྱི་སྐྱེ་བ་ཤེས་པ་ཅིག་རྣལ་འབྱོར་ངེས་འབྱུང་འཁོར་བ་ཀུན་གྱི་སྐྱེ་བ་ཤེས་འཁོར་བ་གང་གི་སྐྱེ་བ་ཤེས་པ་ཅིག་ཟེར་ཡ་དེ་ཡི་གེ་དེ་དག་པ་ཡིན་ཟེར་རོ། འཁོར་བ་ཀུན་གྱི་སྤྱོད་པ་སྤྱོད་པ་ཡི་གེ་སྤྱོད་པ་ཟེར་ཏེ་ཚིག་དེ་རྗེས་མ་ལ་བསྟན་མ་དགོས། རྣལ་འབྱོར་ངེས་འབྱུང་མྱུར་ལས་དེ་དག་ཅེས་ད་ལྟའི་ཆུ་ཁ་ཤས་ནང་དུ་བཅིངས་པ་ཟེར། རྣལ་འབྱོར་ངེས་འབྱུང་མྱུར་ལས་དེ་དག་ཅེས་ད་ལྟའི་ཆུ་ཡོད་དུ་ཞུ་བྱུང་ལ། ཁ་སང་ངས་འགྲེལ་པ་དེ་དེ་གར་སྤྱོད་པ་ཟེར་ནས་འགྲེལ་པ་རྒྱག་ཡོད། བཅིངས་པ་ལ་སྦྱར་ན་རྒྱག་སྤྱོད་ཡོད་རེད་དེ་སྤྱོད་པ། ག་རེ་ཟེར་དགོས་རེད། སེམས་ཅན་ཐེག་མཆོག་ལམ་གྱི་ཞུ་ཞེས་དེ་ལ་ཅི་བྱེད་པ་ནང་བཞིན་དུ་དེ་ཡང་མཚུངས་ཀུན་ལ་སེམས་ཅན་སུ་དང་བ་རང་བྱུང་དགེ་ཚོགས་འདུས་པའི་སེམས་ལ་དེ་ལྟ་ཞིག་ནས་རྒྱལ་སྲས་དཔའ་བོ་རྣམས། རིན་ཆེན་སེམས་མཆོག་ཐུགས་དམ་མཐུ་དང་མཛད། རྣལ་འབྱོར་ངེས་འབྱུང་མྱུར་ལས་དེ་དག་ཅེས་ད་ལྟའི་ཆོས་དེ་ཞེས་གཞུང་རྩ་ལོ་བཞི་མ་འགྲོ་བའི་རེ་སྐོང་ཡིད་བཞིན་ནོར་སེམས་ནི་འདུན་པ་བསྐྱེད་པའི་རྩེ་གཅིག་ཀྱང་མ་ཤེས་ཉིད་དུ་ཞིག་པའི་རྒྱལ་སྲས། སྙན་པའི་གྲགས་པ་ཕྱོགས་བཅུར་སྒྲོག་པའི་ཡོད་ས་ཞིག་ནས་རི་དྭགས་ལུས་ཤིག་གི་ཡོངས་སུ་གཏོང་བའི་ལུགས་བཟང་མཁས་པའི་ནི་རྣལ་འབྱོར་ངེས་འབྱུང་མྱུར་ལས་དེ་དག་ཅེས་ད་ལྟའི་ཆོས་དེ་ཞེས། ཚུལ་ཁྲིམས་ཉེས་བཤད་དྲི་མ་འཁྲུད་པའི་ཞིང་། ཉོན་མོངས་ཚ་ཟུག་སེལ་བའི་ལྟ་བའི་འོད། ཤེས་པའི་ཡོན་ཏན་ལ་མ་ཐོབ་ཡོད་དོ་ཡོད་ནི་མ་འགྲོ་ན། དེ་དག་ཤེས་ནས་ཡང་དག་ལམ་དུ་འགྲོ། དོན་མ་ནོར་གྱི་མི་ཆོས་གསུང་ལ་རྣལ་འབྱོར་ངེས་འབྱུང་མྱུར་ལས་དེ་དག་ཅེས། ཟད་པ་རུ་ལྡན་ལ་བྱིན་ཞུ། ཉོན་མོངས་དུ་མའི་ཁ་དོག་ཀུན་ཉེ་བའི། ཞེ་སྡང་ལ་རི་བྲག་རྣམས་ཚིག་ཚིག་ལ་ས་ཡི་ཕུང་ཆེ་བའི་འདུ་ཤེས་འཛིན་ཀུན་ལ་རྣམ་མང་སོགས་ཟིན་ཆོས་ཀུན་མ་ལ་རྣལ་འབྱོར་ངེས་འབྱུང་མྱུར་ལས་དེ་དག་ཅེས། མི་ལྡོག་བརྟན་པའི་སེམས་ཅན་ཀུན་ནི་ལ་ལྟོས་ཀྱི་དེ་ཉིད་མ་འགྲོ་ཞིང་། སྤྱི་ལོ་ཐོབ་པའི་དེ་ལ་དེ་མ། གང་སོགས་ལན་གཅིག་ཐ་མ་ཡིད་བཞིན་འགྲུབ་པ་དེ་དག་ཤེས་ནས་ལ་ལུ་གུ་ཟེར་བའི་ཡུལ་ལ་ཞིག་བཙུན་རྒྱལ་སོགས་ནས་དེ་ཡང་ནུས་མི་ནུས་དེ་དག་ཐམས་ཅད་དུ་ཞུ་ན་གསུང་དེ་སྲས་ལ་དབང་བྱེད་རྒྱལ་པོ་ལས་ཀྱང་སྣང་ཡང་མི་རུ་ཡང་དབང་པོ་ཡང་དུ་སྣང་གི་མེད་པ་ཀུན་ལ་འཇུག་དེ་སྲིད་ལས་སུ་རུ་བའི་དེ་ཉིད་ད་ཤེས་ནས་ནི་འབྱུང་བ་མོ། སྣང་ཡང་སྒྲ་འཇུག་ཏིང་འཛིན་ཅན་དུ་དེ་རྣལ་འབྱོར་ངེས་འབྱུང་མྱུར་ལས་དེ་དག་ཅེས་ད་ལྟའི་ཞུ་བའི་དེ་ཞེས་གསུངས་པ་ལ་ཤེས་རབ་ཟབ་མོ་དེ་ཉིད་ལྟ་བའི་མེ་སྲིད་པའི་རྩ་བ་དྲུངས་འབྱིན་པའི་ནང་སུ་ལ་ཀུན་ནས་སྨྲ་བའི་ཡང་ཐུན་མོང་ཡང་སྒྲུབ་དོན་ལ་དེ་བཞིན། ཐང་དེ་མཁས་པ་ཡི་བློ་ལྡན་འབད་པ་དུ་མས་ཞེས་མ་ལ་རྣལ་འབྱོར་ངེས་འབྱུང་མྱུར་ལས་དེ་ད་ལྟའི་ཞུ་དེ་ཞེས་གསུངས་ལོ། རྩེ་གཅིག་གསུང་དེ་གསུང་ལ་འཁོར་བ་ཡི་རྩ་བ་གཅིག་པའི་མི་ཡང་ངོ་ཞེས་ནས་ལྷོ་དང་རེ་བའི་ཤེས་རབ་ཡང་སྤྱི་ཚོགས་ཉིན་བྱེད་ཉི་མ་ངོ་ཚོ། ཡུལ་ལུས་ཕུ་ཐག་གཅིག་པའི་ཤེས་རབ་ཡང་ཡུལ་མེད་ཞེས་ནས་དོན་ལ་ཞེན་ཡང་མཐའ་བྲལ་ཡང་མི་རིག་པའི་ཚུལ་ནས་ཞེས་ཐམས་ཅད་མི་རིག་དོན་ཉིད་ཞེས་པའི་རྩེ་གཅིག་པའི་ཡུལ་དེ་ཉིད་ཐོབ་པའི་བློ་ལས་སྐྱེས་པ་ནི་རྣལ་འབྱོར་ངེས་འབྱུང་མྱུར་ལས་དེ་ན་ཡང་དོན་ཉིད་ཞེས་དེ་ཡོད། རྩེ་གཅིག་གོམས་པའི་ཏིང་འཛིན་འགྲུབ་པ་ན། སྨིན་པ་ཇི་ཙམ་ཚུལ་བཞིན་ཤེས་པ་ཡི། སོ་རྟོགས་པ་ཡང་ཞིག་ལུས་ལ་རུང་། གཡོ་མེད་ཀུན་ཏུ་བརྟན་པ་གནས་པ་ཡི། ཏིང་འཛིན་ཤེས་པ་དུ་མའི་ཤེས་ལ་ཡོངས་སུ་རིག་རང་ཚུལ་ནས་ཡོངས་སུ། རྣལ་འབྱོར་ངེས་འབྱུང་མྱུར་ལས་དེ་དག་ཅེས་ད་ལྟའི་ཆོས་སྦྱོར་དེ་ཞེས་གསུངས་ལོ། རྣལ་འབྱོར་ནམ་མཁའ་ལྟ་བུའི་དུ་མི་འདུག་རྒྱུ་དུ་ཅི་མ་ལྟ་བུའི་དུ་མ་ཉིད་ཀུན་ནས་ད་ཞེས་གསུངས་ནས་འབྲེལ་བ་ཡི་རྒྱལ་མཚན་བཞི་པའི་འཁོར་ལོ་འགྲོ། དེ་དག་ཏུ་ནི་ཕྱི་རོལ་ལོངས་སྤྱོད་རྣམས། མཚན་མ་མེད་པར་སྐལ་བཟང་ལོངས་སྤྱོད་ནི། ཐ་དད་ཕྱིར་དེ་བཞིན་གསུངས་སོ། ཇི་ལྟར་གཅིག་ལ་འདྲེས་པའི་དེ་བཞིན་ལོངས་སྤྱོད་གཉིས་ཀ་དགོས་པའི་དོན་མིན་ནོ། ཅེས་བརྗོད་ནས་དགོས་པའི་ཁྱད་པར་ཡན་གྱི་ལ་དེ་ནི། ཞུ་ནི་ཡོངས་རྫོགས་མན་ངག་བསྟན་པ་ཡང་། དོན་དུ་སྟོན་པ་དོན་དམ་བདེན་པ་ཞེས་ཡང་ལོངས་སྤྱོད་མངོན་གྱུར་ཡོན་ཏན་དོན་དམ་ཞེས་དོན་དམ་ཞེས་དེ་བཞིན་གསུངས་སོ། རང་ཉིད་ལ་གོ་འཕང་ཡང་སྐལ་བཟང་ཡན་ལག་གསུམ་ཡོད། རྒྱལ་བ་དགྱེས་པའི་ལོ། རྒྱལ་བ་དགྱེས་པའི་ལོ་ལ། རྒྱལ་བ་དགྱེས་པའི་ཡོངས་སུ་རྫོགས་པའི་ལོ། གོ་ལ་ངག་གིས་ཤེས་པའི་དགེ་བ་ལ། འགྲོ་ཀུན་ཉོན་མོངས་དགྲ་བོ་ཟུར་དུ། བླ་མེད་ཇི་བཞིན་གྱི་ནི་མེ་ལོང་། དེ་ཡང་ནི་འབྱུང་ངེས་ཆོས་ཉིད་ལས། ཐ་དད་ཕྱིར་ཕྱོགས་དེ་བཞིན་གསུངས་སོ། ཅེས་བྱང་ཆུབ་ལོངས་སྤྱོད་ལས་མི་ཉམས་ལས་མི་ནོར་བྱ། དེ་དེ་ཅི་ཞུ་དེ་ཤེས་པ་ནི་ན། སྔོན་དུ་རྒྱལ་བ་ཀུན་དབང་བ། བློ་གྲོས་གྲགས་པའི་ཕུན་སུམ་ཚོགས་པ། དགའ་ལྡན་བླ་མ་དགྱེས་པའི་ལན་དུ་སྦྱར་བའོ། ཡ། ད་གཞན་པ་ཞུ་ཡ་གང་མི་འདུག་ཨ་ནི་ཚང་མ་བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། ཨ་ནི་གོང་ཐོག་ཐོག་གི་ད་འདི་ཐོག་ལ་བསམ་བློ་གཏོང་ཡ་ཐོག་ལ་རྗེས་མ་མ་གཏོགས་པ་ཡིན་ན་ད་དཔེ་ཆ་གསར་པ་དེ་ཚོ་ཞལ་འདོན་འདྲ་བོ་དེ་བཟོ་ཐུབ་ན་ཡག་པོ་ཡོད་རེད། ད་རྗེ་རིན་པོ་ཆེ་ལམ་རིམ་ཆེན་མོ་15་དང་འདྲ་བོ་འདྲ་བོ་རེད་བ། ཁ་འདོན་འདྲ་བོ་དེ་འདྲ་བྱེད་ཐུབ་པ་ཡིན་ན་ནི་རྗེས་མ་ཕན་གི་རེད་བ། འོ་དེ་འདྲ་ཞུ་ཡ་ཡིན། ད་ལ་ནི་རྗེས་མ་ཞུ་ཡ་མི་འདུག་བདག་སོགས་ཇི་སྙེད་བསགས་པའི་དགེ་བ་འདི། དེ་དང་འགྲོ་བ་ཀུན་ལ་ཕན་པའི་དོན། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་ཡོན་ཏན་ས་ཆེན། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་ཀུན་ལ་མཆོག་ཏུ་བསྔགས་པ་འདི། བདག་སོགས་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱད་ཕྱིར་རབ་ཏུ་བསྔོ་བར་བགྱི། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། དཔལ་དང་བདེ་བ་མ་ལུས་ཞི་བའི་ཚལ་དུ། བསྟན་འཛིན་རྒྱ་མཚོ་ཞབས་པད་བརྟན་གྱུར་ཅིག་ཆོས་མང་ཆེན་པོ་དེ་ནི་སེམས་ཅན་དོན་ལ་དགེ་བ་ཞི་བ་སོགས་ནས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག་ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག་ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག